ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་དེ་ཏིས་གནས་ཚུལ་ད་ག་ལབ་རེད། ད་མ་ལེགས་འགྲོ་ཅིག་དང་ཏིས་གནས་ཚུལ་bad news འགྲོ་ལབ་ར། ང་ཚོ་ད་ལྟ་ལ་དྭགས་ཀྱི་ཨ་ནི་ལ་དྭགས་གཞིས་ཆགས་ནང་ནས་ཨ་ནི་རྒན་གསོ་ཁང་ཆེ་ཤོས་ཅིག་ཡོད་རེད་བ། དེའི་རྒན་གསོ་ཁང་ནང་ལ་ཨ་ནི་ང་ཚོ་ག་ལབ་རྒན་གོག་27། ཨ་ནི་ཁ་ཤས་ཀྱིས་30་ལབ་འདུག་ད་27་100%་དེ་ཀོན་ཕོམ་རེད་ཤག་དེ་འདྲས་ཅིག་གི་ཨ་ནི་ང་ཚོ་ད་ལྟ་ཀོ་རོ་ན་བྷའི་རས་ཀྱི་ད་ཀོ་བིད་19་གི་ནད་པ་ཆགས་ཤག་ཨ་ནི་ད་ངའི་གི་རོགས་པ་འགྲོ་དང་ཨ་ནི་ཁོང་ཚོ་ལ་སྐད་ཆ་དྲིས་ཨིན་འདྲས་བྱེད་དུས་ད་ལྟ་ག་ལབ་རེད། ད་ང་ཚང་མ་གི་ཕོན་ནམ་བར་རག་གི་མི་འདུག་དེ་བྱས་ནས་ངས་དེ་བི་ཌི་ཡོ་དེ་ཨེ་མར་ཇེན་སི་བྱས་ནས་བཟོས་ཡིན། ག་རེ་བྱས་ལབ་ན། ང་ཚོ་ལ་དྭགས་ཀྱི་ད་ད་ལྟ་སྐུ་ངོ་དང་ཨ་ནི་ཌའི་རེག་ཊར་དང་ཁོང་ཚོ་ཚང་མ་གི་ད་འགན་འཁྱེར་ནས་100%་ཨ་ནི་ཤུགས་རྒྱག་བསྡད་ཡོད་རེད་བསམ་གི་འདུག་ར། 100%་ང་ཡིད་ཆེས་ཡོད། ཡིན་ནའི་ད་ལྟ་ང་རང་གོ་ཡ་བྱས་པ་ན་དེ་རྒན་གོག་དེ་ཚོ་ལྟ་མཁན་ཅིག་ཡོད་རེད་བ། དེ་མི་ལྔ་ཟེར་ཅིག་ཨ་ནི་ལས་བྱེད་ཁག་དེ་ལས་བྱེད་འདུག་བྱས་ནས་སྐོར་ར་རྒྱག་ནས་ག་ལེ་ག་ལེ་སྐོར་ར་རྒྱག་གི་རྒྱག་གི་རྒྱག་གི་བྱེད་ཀྱི་ཡོད་རེད་ལབ་གི་འདུག་ཨ་ནི་དེ་བྱེད་ཀྱི་ཡོད་ན་ང་ཚོ་དེ་གནད་འགག་དཔེ་ག་ལབ་རེད། ཚབས་ཆེན་པོ་ཆགས་འགྲོ་གི་འདུག་ག་ལབ་ན་ལས་བྱེད་ལྔ་ལྔ་ལྔ་བྱས་ནས་ཨ་ནི་ཚང་མ་ན་ཚ་དེ་ལ་ཨ་ནི་བེད་ཁོ་ར་དེ་ཆགས་འགྲོ་གི་ར། ང་ཚོ་ད་ལས་བྱེད་ལྔ་ལྔ་ལྔ་བྱས་ནས་ཨིན་འདྲས་བྱས་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ལས་བྱེད་ཚང་མ་དེ་ན་ཚ་དེ་འགོས་ཡ་ལ་ཉེན་ཁ་ཆེན་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ད་ང་རང་གིས་ག་རེ་བསམ་གི་འདུག་ལབ་ན་ཨ་ནི་ད་ལྟ་100%་ད་གལ་སྲིད་ཌའི་རེག་ཊར་དང་ཨ་ནི་སྐུ་ངོ་དང་ཚང་མ་གིས་ཐག་ག་རེ་བཅད་ཡོད་མེད་ད་ང་ཧ་གོ་མ་སོང་། ཡིན་ནའི་དེ་ང་རང་གི་བསམ་ཚུལ་ག་རེ་བསམ་གི་འདུག་ད་ལྟ་རྒན་གསོ་ཁང་དེ་ང་ཚོ་གི་ཕུལ་ལོག་ཌའུན་བྱེད་དགོས་རེད་བསམ་གི་འདུག་འདི་ནང་ལ་ད་ལྟ་ལས་བྱེད་ལྔ་ཡོད་ན་རེད། དྲུག་བདུན་ག་ཚོད་དགོས་ཡོད་ན་དེ་འདི་བཞག་ཨ་ནི་གང་ཚང་སྒོ་བརྒྱབ་ནས་དེ་ནས་ཕྱི་ལོགས་ལ་ཅི་ཡང་འགྲོ་མ་བཅུག་ཡ་ཅིག་གི་ང་ཚོ་ཐབས་ཤེས་བྱེད་དགོས་འདུག་བསམ་གི་འདུག་ག་ལབ་ན་དེ་ནས་ཅིག་ཕྱི་ལོགས་འགྲོ་བ་ཡིན་ན་ང་ཚོ་གཞིས་ཆགས་ཁག་ལ་ཁྱབ་གི་རེད། ཨ་ནི་འདི་ནི་ང་རང་ཚོ་ཀེམ་ཁག་ད་ཚང་མ་ལ་ཁྱབ་འགྲོ་གི་རེད། ཨ་ནི་གནད་འགག་དཔེ་ཆེན་པོ་ཆགས་འགྲོ་གི་རེད། ང་ཚོ་ལག་པ་ནས་ཤོར་འགྲོ་གི་རེད། ད་ལྟ་ང་རང་ཚོ་ལག་པ་ལ་ཡོད་རེད། སོ་དེ་ཡིན་དུས་ང་ཚོ་ཚང་མ་གི་ཤུགས་རྒྱག་ནས་དེ་དེ་ཡིན་གཅིག་མིན་གཅིག་ང་ཚོ་གི་ལོག་ཌའུན་བྱེད་དགོས་འདུག་ཨ་ནི་ལོག་ཌའུན་བྱེད་པ་མ་ཚད་འདི་ནང་ལོགས་ལ་ལས་བྱེད་དེ་ངན་དང་ཨ་ནི་རྒན་གོག་ཁག་དང་ཨ་ནི་ཅིག་ཁོང་ཚོ་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་དང་ཨ་ནི་ག་རེ་གི་མཐུན་རྐྱེན་བཞག་འོང་ན་འདི་ང་ཚོ་གི་100%་མཐུན་རྐྱེན་སྤྲད་ནས་ཁོ་རང་ཚོ་ལ་མཐུན་རྐྱེན་སྤྲད། ཨ་ནི་འདི་མ་ཚད་ང་རང་ཚོ་གི་ཅིག་རོགས་པ་ག་རེ་བྱེད་ཐུབ་ཡ་ཡོད་རྒྱུ་འདི་100%་ཨ་ནི་ཤུགས་རྒྱག་དགོས་ཡ་གལ་ཆེན་པོ་འདུག་བསམ་གི་འདུག་འོ་འདི་རེད། ད་འདི་ཡིན་དུས་ངས་ག་རེ་བསམ་གི་འདུག་ལབ་ན། ང་ཚོ་གི་འདི་ན་ཚ་དེ་ཡིན་གཅིག་མིན་གཅིག་ཕ་གི་ལ་བཀག་ཐུབ་ཡ་གི་ཐབས་ཤེས་བྱེད་དགོས་འདུག 100%་ང་ཚོ་གི་ངོས་ནས་ཨ་ནི་བྱེད་ཐུབ་ཀྱི་རེད་བསམ་གི་འདུག་ཨ་ནི་འདི་གལ་སྲིད་ཤོར་བ་ཡིན་ན་ང་ཚོ་ཀེམ་ཁག་ལ་ཅིག་འགྲོ་སོང་ན་དངོས་གནས་ཁོ་རང་དཔེ་གནད་འགག་ཆེན་པོ་ཆགས་འགྲོ་གི་རེད། ང་རང་ཚོ་གི་ལག་པ་ལ་བསྡད་ཐུབ་ཀྱི་མ་རེད། དེ་ཡིན་དུས་ཕ་གི་ནང་ལས་བྱེད་ཁག་དང་རེད། ཨ་ནི་རྒན་གོག་ལ་རེད། ཡིན་ནའི་100%་ང་ཚོ་གི་རོགས་པ་100%་བྱེད་དགོས་རེད། ཨ་ནི་བྱེད་རྩིས་ཡོད། ང་ཚོ་ད་ལྟ་དེ་ཨ་ནི་ང་རང་ཡིན་ན་ཡི་100%་ང་ཚོ་དེ་བོད་པ་ཕྱི་ལོགས་ལ་དེ་ངས་ཚང་མ་གི་100%་རོགས་པ་བྱེད་ཀྱི་བསམ་ནས་ང་རང་ཡིད་ཆེས་འདུག་ཨ་ནི་ཕ་གི་ལ་ཡང་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་དང་ཨ་ནི་ཕ་གི་ལ་ཡང་ཅིག་མཐུན་རྐྱེན་སྦྱར་དགོས་ཡ་དེ་འདྲས་དང་ང་ཚོ་གི་རོགས་པ་བྱེད་དགོས་ཡ་བྱེད་ཐུབ་ཡ་དེ་འདྲས་ཡོད་ན་100%་ཨ་ནི་ང་ཚོ་ལན་བྱེད་རོགས་བྱེད། ཨ་ནི་ང་ཚོ་ངོས་ནས་100%་བྱེད་ཀྱི་ཡིན། ཨ་ནི་ང་རང་ཡིན་ན་དེ་ང་གཅིག་པོ་མ་རེད། ཨ་ནི་ད་ལྟ་བོད་པ་ཕྱི་ལོགས་ལ་དེ་ངས་ཚང་མ་གི་100%་རོགས་པ་བྱེད་ཀྱི་རེད་བསམ་གྱི་འདུག་ང་ཚོ་ཚང་མ། ཨ་ནི་འདི་ཡིན་དུས་ཨ་ནི་ཀུ་ཅི་ཀུ་ཅི་ད་ཕ་གི་ལ་དེ་ངས་ཚང་མ་ལ་ཨ་ནི་ད་ང་རང་ངོས་ནས་ལན་འགྲོ་ཅིག་ཨ་ནི་གང་མགྱོགས་མགྱོགས་ང་ཚོ་འདི་ལོག་ཌའུན་བྱེད་དགོས་འདུག་ཨ་ནི་རྒན་གསོ་ཁང་ནས་དེ་ནི་ཕྱི་ལོགས་ལ་ཅི་ཡང་མི་འགྲོ་མ་བཅུག་ནས་ཨ་ནི་ད་ག་རང་ནང་ལོགས་ལ་བཞག་ནས་ཨ་ནི་ང་ཚོ་མཐུན་རྐྱེན་ག་རེ་སྦྱར་དགོས་ནས་སྦྱར་དེ་བྱས་ནས་ང་ཚོ་ལས་བྱེད་ཁག་དེ་ནས་ལྔ་ལྔ་བརྗེ་པོ་རྒྱག་བསྡད་པ་བྱས་ན་ཉེན་ཁ་ཆེན་པོ་ཆགས་འགྲོ་གི་འདུག་ཚང་མ་ཕ་གི་ན་ཚ་ལ་ཨེགས་པོ་སི་ཆགས་འགྲོ་གི་འདུག་ཨོ་དེ་འདྲ་ཅིག་ཨ་ནི་ཚང་མ་ལོ་ཤུགས་རྒྱག་བསྡད་ཡོད་རེད། ཨ་ནི་ཚང་མ་ལོ་མགྱོགས་པོ་ཨ་ནི་ང་ཚོ་རྒན་གོག་ཚང་མ་མགྱོགས་པོ་དྲག་པ་དང་ཨ་ནི་ང་ཚོ་དེ་ན་ཚ་དེ་ཤུགས་ཆེན་པོ་མ་ཆགས་ཀྱི་ང་རང་ངོས་ནས་སྨོན་ལམ་རྒྱག་གི་ཡོད། ཨ་ནི་ཚང་མ་ལོ་སྨོན་ལམ་རྒྱག་རོགས་གྱིས། ཨ་ནི་ཡང་མགྱོགས་པོ་བྱས་ཡོང་། ཨ་ནི་ངས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡིན། ག་འདྲས་འགྲོ་ཆགས་ཀྱི་འདུག་ཨ་ནི་ཚང་མ་ལོ་ཤུགས་རྒྱག་རོགས་གྱིས་ལབ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཚང་མ་ཐུགས་རྗེ། ཨ་ནི་ཚེ་རིང་།